བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི། དེ་འདྲ་བའི་རིགས་ཀྱི་བུ་ཡིན་ན་འདྲ། བུ་མོ་ཡིན་ན་འདྲ། དེ་ར་བ་མཐོང་ལམ་གྱི་གནས་སྐབས་ལ་ལམ་ལ་སློབ་ཚུལ་དེ་གསུངས་པ་རེད་ད། སྤྱིར་བཏང་དེ་ནི་ཡང་ད་མཐོང་ལམ་ལ་གནས་སྐབས་ལ་ལམ་ལ་སློབ་ཚུལ། སྒོམ་ལམ་ལ་སློབ་ཚུལ་དག་ལ་སྒོམ་ལམ་སྤྱི་ཙམ་གྱི་སྟེང་དུ་སློབ་སྟངས་དང་། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སྟེང་དུ་སློབ་སྟངས། ཨ་ནི་མི་སློབ་ལམ་ལ་སློབ་སྟངས་དང་བཅས་པ་འོ་ས་བཅད་དུ་ཚུད་ཡོང་བ་རེད། ད་དེའི་ནང་ནས་དེ་འདྲ་བའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རིགས་ཀྱི་བུ་རིགས་ཀྱི་བུ་མོ་དབང་པོ་རྟུལ་པོ་དེ་མཐོང་ལམ་གྱི་གནས་སྐབས་སུ་ལམ་ལ་སློབ་སྟངས་དེ། སྟོང་པ་ཉིད་ལ་སློབ་སྟངས་དེ། རྣམ་པར་ཐར་པའི་སྒོ་གསུམ་གྱི་སྒོ་ནས་སློབ་སྟངས་དེ་གསུངས་པ་རེད་ཟེར་རྒྱུ་རེད། རྣམ་པར་ཐར་པའི་སྒོ་གསུམ་པོ་དེ་སྤྱིར་བཏང་རེད་བ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། རྒྱུ་བདེན་པར་གྲུབ་པའི་མཚན་མ་བཞི་པ། འབྲས་བུ་བདེན་པས་སྐྱེ་བ་མེད་པ་གསུམ་པོ་དེ་རྣམ་པར་ཐར་པའི་སྒོ་གསུམ་པོ་དེ་རེད། དེ་འདྲ་བའི་དབང་པོ་རྟུལ་པོ་དེ་རྣམ་ཐར་སྒོ་གསུམ་གྱི་སྒོ་ནས་མཐོང་ལམ་དུ་སྟོང་པ་ཉིད་ལ་སློབ་ཚུལ་ཤེས་ཡས་དེ། ཤེས་རབ་སྙིང་པོའི་སྐབས་སུ་རེད་བ། གང་ཡིན་ཟེར་ན། དགག་བྱ་བརྒྱད་བཀག་པའི་སྟོང་པ་རྒྱས་འགྲེལ་དུ་དྲངས་ནས་བཤད་པ་རེད་ད། ད་དགག་བྱ་བརྒྱད་བཀག་སྟངས་དེ་དོན་ནི་ག་ཚོད་བཀག་ག་རེད་ཟེར་ན། དགག་བྱ་བརྒྱད་བཀག་སྟངས་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་སྐབས་སུ་དགག་བྱ་གཅིག་བཀག་ནས་བཤད་པ་རེད་ཟེར་རྒྱུ། དགག་བྱ་གཅིག་པོ་དེ་རང་བཞིན་གྱིས་གྲུབ་པ། དེ་ཆོས་ཐམས་ཅད་ཀྱི་སྟེང་དུ་ཆོས་ཐམས་ཅད་རེད་བ། རྟེན་སྟོང་གཞི་ཆོས་ཅན་ངོ་ལ་བཞག་ནས་དེ་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་བཤད་པ་ལ། དེ་བཞིན་དུ་ཆོས་ཐམས་ཅད་སྟོང་པ་ཉིད་དོ་ཟེར་མཁན་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དེ་བཤད། དེ་ནི་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་ཟེར་མཁན་དེ་དགག་བྱ་ལྔ་བཀག་ནས་བཤད་པ་རེད། དེ་ག་རེ་ཟེར་ན། རྒྱུ་བདེན་པར་གྲུབ་པའི་མཚན་མ་བཞི་པ་དེ་འོ་དེའི་སྐབས་སུ་བཤད་པ་རེད། འོ་དེ་ག་རེ་ཟེར་ན་དགག་བྱ་བརྒྱད་བཀག་ལུགས་བཀག་སྟངས་ག་ཟེར་ན། རྒྱུ་ཡི་རེད་པ། རང་བཞིན་གྱིས་གྲུབ་པའི་མཚན་མ་མེད། རྒྱུ་ཡི། དེ་མེད་པ་ཡིན་ཙང་འབྲས་བུ་སྐྱེ་བ་དང་འགག་པ་ཡང་རང་བཞིན་གྱིས་གྲུབ་པ་མེད། ཨ་ནི་ཀུན་ཉོན་གྱི་དྲི་མ་གང་ཡིན་ཟེར་ན་ཀུན་ཉོན་གྱི་ཆོས་དེ་ཚོ་ཡང་རང་བཞིན་གྱིས་གྲུབ་པའི་མཚན་མ་མེད། དྲི་མ་མེད་པ་རྣམ་བྱང་གི་ཆོས་དེ་རྣམས་ཀྱང་རེད་པ། རང་བཞིན་གྱིས་གྲུབ་པའི་མཚན་མ་མེད་པ་ཤེས་ནས། རྒྱུ་བདེན་པར་གྲུབ་པའི་མཚན་མ་བཞི་པ་དེ་ཤེས་དེ་ལ་རྒྱུ་བདེན་པར་གྲུབ་པའི་སྟོང་པ་རེད་པ། ཤེས་དེ་ལ་དགག་བྱ་ལྔ་བཀག་ནས་བཤད་པ་རེད། འོ་དེ་བྱས་ན་དགག་བྱ་ལྔ་པོ་དེ། རྒྱུ་ཡི་མཚན་ཉིད་མེད་པ་དགག་བྱ་གཅིག་འབྲས་བུ་ཡི་སྐྱེ་བ་ལ་དགག་བྱ་གཅིག་བཀག་འགག་པ་ལ་གཅིག་བཀག་ཀུན་ཉོན་གྱི་ཆོས་ལ་དགག་བྱ་གཅིག་བཀག་རྣམ་བྱང་གི་ཆོས་ལ་དགག་བྱ་གཅིག་བཀག་ནས་བཤད་པ་རེད། དེའི་ཕྱིར་རྒྱུ་བདེན་པར་གྲུབ་པའི་མཚན་མ་བཞི་པ་དེ་ལ་འོ་དེ་ནི་དགག་བྱ་ལྔ་བཀག་པའི་སྟེང་ནས་བཤད། འབྲས་བུ་སྨིན་པ་མེད་པ་དེ་ལ་དགག་བྱ་གཉིས་བཀག་ནས་བཤད་པ་རེད། དགག་བྱ་གཉིས་པོ་དེ་གང་ཟེར་ན། བྲི་བ་མེད་པ་གང་བ་མེད་པའོ་ཟེར། བྲི་བ་མེད་གང་བ་མེད་ཟེར་ལ་བྲི་བ་ཟེར་གང་ལ་མར་དམའ་རུ་སོང་བ་དང་ཡར་རང་བཞིན་གྲུབ་པའི་མཐོ་རུ་འགྲོ་ཡས་དེ་མེད་པ་ཞེས་པ་གང་བ་མེད་པའོ་ཟེར། འོ་དེའི་ཕྱིར་དགག་བྱ་གཉིས་བཀག་ནས་མཐོང་ལམ་གྱི་གནས་སྐབས་ལ་དེ་འདྲ་བའི་རེད་པ། རིགས་ཀྱི་བུ་དང་བུ་མོ་དབང་པོ་རྟུལ་པོ་དེ་ཚོ་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་པ་དེ་ལ་དགག་བྱ་བརྒྱད་བཀག་པའི་སྟོང་པ་རྒྱན་དུ་སུ་གྲགས་པའི་སྒོ་ནས་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་པ་དེ་བཤད་ཟེར་ནས་འོ་ཐུག་བཤད། དེ་ལ་དོགས་པ་གཅོད་ཡས་དང་སྒྲ་བཤད་ད་མཐའ་དཔྱོད་ནང་བཞིན་དེ་ནི། མཐོང་ལམ་གྱི་གནས་སྐབས་ལ་སྟོང་ཉིད་ལ་དམིགས་པའི་ཐོས་བྱུང་དང་བསམ་བྱུང་དེ་ཚོ་ཡོད་དང་མེད། མཐོང་ལམ་ཐོག་མ་ཐོབ་པའི་སྐབས་ལ་ཡོད་མེད། ཨ་ནི་རྗེས་ཐོབ་ཀྱི་གནས་སྐབས་ལ་ཡོད་ན་ཡོད་པ་ཅིག་རྒྱུ་མཚན་འོ་ཐུགས་སུ་ཆེར་མ་ཤེས་རྒྱུ་བྱེད། ད་ཨ་ནི་ད་མཐོང་ལམ་གྱི་གནས་སྐབས་སུ་དགག་བྱ་བརྒྱད་པོ་དེ་བཀག་པའི་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་པའི་ལམ་དེ་གོམས་པ་བྱས་པའི་རིགས་འདྲ། ཨ་ནི་སྒོམ་ལམ་གནས་སྐབས་ལ་ཡུལ་སྟོང་པ་ཉིད་ལ་མངོན་སུམ་དུ་རྟོགས་པའི་བློ་དེ་ལ་རྣམ་པ་གང་གི་རྣམ་པ་ཤར་གི་ཟེར་ན། འོ་དེ་ནི་ད་ཕུང་པོ་ལྔ་ཡི་རྣམ་པ་ཤར་བ་དེ་མེད་པ་ལ། དེ་ནི་གཟུགས་མེད། གཟུགས་ཚོར་བའི་ཕུང་པོ་ཡང་མེད་ཟེར་གྱི་ནི་ཕུང་པོ་ལྔ་མེད་པ་དེ་གཅིག་བཤད། དེའི་གཞུག་ལ་དེ་འདྲ་ཡི་བློ་དེའི་གཟིགས་ངོ་ལ་སྐྱེ་མཆེད་12ཡང་མེད་པར་བཤད། སྐྱེ་མཆེད་12པོ་ལ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་སྐྱེ་མཆེད། ཨ་ནི་མེད་གཟུགས་ཀྱི་སྐྱེ་མཆེད་ནི། འདིར་མིག་གི་སྐྱེ་མཆེད་རྣ་བའི་སྐྱེ་མཆེད་ཚེ་དབྱངས་གཅིག་བཤད་ནས་སྐྱེ་མཆེད་དྲུག་བཤད་ནས་སྐྱེ་མཆེད་12མེད་པ་ཡང་བཤད། དེ་ནི་དེའི་གཟིགས་ངོར་ཁམས་18དམིགས་པ། ཡུལ་གྱི་ཁམས་དྲུག་རྟེན་དབང་པོའི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བྱས་ནས་ཁམས་18ཡང་མེད་པར་བཤད། ཨ་ནི་དེའི་གཟིགས་ངོ་ལ་ཨ་ནི་མ་རིག་པ་ནས་བཟུང་སྟེ་སྐྱེ་འགག་རྒ་བ་མེད་པའི་བར་ལ། དེ་ལ་དཔེ་ཆ་འོག་ལ་མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད་ཟེར་ར་དེ། རྒ་ཤི་ཟད། མ་རིག་པ་ཟད་པའི་བར་ཟེར་ཏེ་གཡུག་བཞག་མ་རིག་པ་མེད། འདུ་བྱེད་མེད། འདུ་བྱེད་མེད། རྣམ་ཤེས་མེད་ཟེར་མར་ལབ་ནས་སྐྱེ་བ་མེད་འགག་པ་མེད་ཟེར་ཀུན་ནས་ཉོན་མོངས་ཀྱི་རྟེན་འབྲེལ་12མེད་པ་གཅིག་བཤད། ཨ་ནི་མ་རིག་པ་ཟད་པ་མེད་པ་ནས་ཟེར་དེ་ནས་ཡང་མ་རིག་པ་ཟད་པ་མེད་པ་ནས་རྒ་ཤི་འདུ་བྱེད་དེ་ནས་མར་བྱས་ནས་དེ་ནི་མ་ཡིན། རྒ་ཤི་ཟད་པའི་བར་དུ་ཡང་མེད། ཟད་པའི་བར་དུ་ཡང་རང་བཞིན་གྱིས་གྲུབ་པ་མེད་ཟེར་ལབ་པ་ཡིན་ཙང་དེ་ནི་རྣམ་བྱང་གི་རྟེན་འབྲེལ་12ཚོ་ཚོ་མེད་པར་བཤད་ཟེར་བྱས་རེད་པ། དེ་ནི་ད་དེའི་གཟིགས་ངོ་ལ་ཨ་ནི་རེད་པ། བདེན་པ་བཞི་པོ་དེ་ཡང་མེད་ཟེར་ལ། སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཟེར། བདེན་བཞི་ཡང་མེད་ཟེར། བདེན་བཞི་ལ་དམིགས་པའི་ཡེ་ཤེས་ཡང་མེད་ཟེར། ཡེ་ཤེས་མེད་ཟེར་ལབ་དེ་གཞུག་དེ་ལ། དེ་མེད་པ་མ་ཟད་ད་ཐོབ་པ་ཡང་མེད་ཟེར། སངས་རྒྱས་ས་ཡི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་ཀུན་རྫོབ་པའི་ཆོས་དེ་རྣམས་ཀྱང་མེད་ཟེར། རེད་པ། ཐོབ་པ་ཡང་མེད། མ་ཐོབ་པ་ཡང་མེད་ཟེར། མ་ཐོབ་པའི་ཆོས་ཡང་མེད་ཟེར་བྱས་ནས། འོ་ཐོབ་ཟེར་བྱས་ནས་མ་ཐོབ་པའི་ཆོས་ཡང་མེད་ཟེར་བྱས་ནས་དུ་རུག་པ་དེ་ནི་མེད་ཟེར། དེ་ན་དེ་ནི་ག་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་ཟེར། འདས་མ་འོངས་ད་ལྟ་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་། དེ་འདྲ་བའི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་ལ་བསླབས་ཏེ་དེ་ནི་སངས་རྒྱས་པ་ཤ་སྟག་རེད་ཟེར་ལབ་པ་ལ། འོ་དུ་རུག་པ་དེ་ལབ། དེ་རུག་པ་ལབ་ནས་དེ་ནས་སྒོམ་ལམ་སྤྱི་ཙམ་པ་ལ་སློབ་སྟངས་དེ་བཤད། དེ་ལྟ་བས་ན་དེ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། འོ་དེ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་རྒྱུན་མཐའི་བར་ཆད། བརྟེན་ཅིང་གནས་ནས་ག་རེ་བྱེད་དགོས་ཟེར་ན། སྒྲིབ་པ་ཐམས་ཅད་ཀྱི་དངོས་ཀྱི་གཉེན་པོ་བྱས་ཏེ་སྐད་ཅིག་གཉིས་པ་ནས་ཨ་ནི་མི་སློབ་ལམ་ལ་སློབ་སྟངས་ཀྱི་རིམ་པ་དེ། དེ་ནི་སེམས་ལ་སྒྲིབ་པ་མེད་ཟེར་བ་དེ་ནི་སྐད་ཅིག་གཉིས་པ་ནས་སངས་རྒྱས་པ་ཡིན་ཙང་རང་གི་སེམས་ལ་སྒྲིབ་བྱེད་ཡང་ཡོད་མ་རེད་ཟེར། དེ་ནི་སྒྲིབ་པ་ཡང་མེད་ཟེར། རེད་པ། སྐྲག་པ་ཡང་མེད་ཟེར། སྐྲག་པ་མེད་པ་དེ་ཕྱིན་ཅི་ལོག་བཞི་ལ་སོགས་པ་དེ་རྣམས་ལ་སྐྲག་པ་སྐྱེ་ཡ་ཡོད་མ་རེད་ཟེར། དེ་འདྲའི་སྐྲག་པ་སྐྱེ་བ་དང་སོགས་པ་མེད་པ་དེ་ག་ཟེར་ན། ཕྱིན་ཅི་ལོག་གང་ག་ལས་ཤིན་ཏུ་འདས་ཚར་རེད་ཟེར། ཕྱིན་ཅི་ལོག་གང་ག་སྤངས་ཚར་རེད། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཏེ། འདས་ནས་ཐོབ་བྱ་ག་རེ་ཐོབ་པ་རེད་ཟེར་ན། མི་གནས་པའི་མྱང་འདས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར། འོ་དེ་ནི་དེ་ཐོབ་པ་དེ་བཤད་ནས། འོ་དེ་ནི་མི་སློབ་ལམ་ལ་སློབ་སྟངས་ཀྱི་རིམ་པ་དེ་བཤད་པ་དང་། དེ་འདྲའི་དེའི་བར་ལ་དབང་པོ་རྟུལ་པོ་རིགས་ཀྱི་བུ་བུ་མོ་ལམ་ལ་སློབ་སྟངས་ཀྱི་རིམ་པ་དེ་བཤད་ནས། དེ་འདྲ་བའི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ལ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡང་དེ་ལ་བརྟེན་དུ་བྱས་ནས་བསླབས་ནས་སངས་རྒྱས་པ་ཤ་སྟག་རེད་ཟེར་བྱས་ནས། འོ་དུ་བཤད་ནས་ད་ཤོད་ཡས་དེ་གནས་སྐབས་དུ་རུག་པ་དེ་བཤད་པ་རེད། དུ་བྱས་ནས་ད་སྒོམ་ལམ་ལ་སློབ་སྟངས་དེ་གནས་ཚུལ་དེ་བཤད། ཨ་ནི་སྒོམ་ལམ་གྱི་གནས་སྐབས་ལ་སོ་སོ་དོགས་པ་གཅོད་ཡས་ད་ག་རེ་གཅོད་དགོས་རེད་ཟེར་ན། ཡིན་ད་དེ་ལ་ཀུན་རྫོབ་པའི་ཆོས་གང་ག་དེ་མེད་པ་གསུངས་པ་རེད། དེའི་ནང་བདེན་བཞི་མེད་པ་བྱས་ནས་འགོག་པ་མེད་ཟེར། ཐལ་འགྱུར་ལུགས་ལ་འགོག་བདེན་སྟོང་ཉིད་མ་རེད་པས། མཉམ་བཞག་གི་གཟིགས་ངོ་ན་འགོག་བདེན་ཡོད་མ་རེད་པས། སྟོང་ཉིད་མ་རེད་པས། སྟོང་ཉིད་ཡིན་ན་དེར་ཡོད་པས་ཁྱབ་ཀྱི་མ་རེད་པས་ཟེར་བ་དེ་ཚོ་ལ་དོགས་པ་གཅོད་ཡས་གཅིག་ཡོང་གི་རེད། དེ་ནས་དེའི་གཞུག་ཏུ་རུ་ཀུན་རྫོབ་པའི་ཆོས་གང་ཡང་མེད་པ་རེད། ཀུན་རྫོབ་པའི་ཆོས་གང་དང་གང་མེད་པ་དེ། མཉམ་བཞག་གི་གཟིགས་ངོ་ནས་མེད་པ་དེ། ཀུན་རྫོབ་པའི་ཆོས་དེ་ཚོ་བདེན་པར་མེད་པའི་སྒྲུབ་བྱེད་ལ་འགྲོ་བ་རེད། ད་རྗེ་རིན་པོ་ཆེའི་སྒྲུབ་བྱེད། དཔེར་ན་ཆོས་ཅན་བཙུགས་ན་བུམ་པ་ཆོས་ཅན། རང་བཞིན་གྱིས་མེད་དེ། འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་མེད་པའི་ཕྱིར་ཟེར་ན། འོ་ད་སྒྲུབ་བྱེད་རྟགས་ཡང་དག་ལ་འགྲོ། ད་དེ་རྟགས་ཡང་དག་ཡིན་པར་འགྲོ་ཡས་དེ་ལ་དེ་ནི་དོགས་པ་གཅོད་ཡས་འཛག་ཏོ་ཡོད། ད་མཚན་ཉིད་གཞུང་ལ་དེ་དབུ་མ་བཏང་བའི་སྐབས་ལ། དེ་ཨེ་འདྲ། ཀ་མ་ལ་ཤཱི་ལའི་དེ་ནི་རྩོད་པ་ཡོང་སྟངས། དེ་ལ་གཞུང་དེ་ལ་རྩོད་པ་ཡོང་སྟངས། དེ་ལ་རྗེ་རིན་པོ་ཆེས་ལན་ག་རེ་བསྐྱོན་སྟངས་དེ་ཚོ་གང་ག་དགོངས་པ་རབ་གསལ་གནང་ནས་ཡོང་། ད་དེའི་ཐད་རྒྱག་ལ་དེ་ནི་དུས་ཡུན་ང་རང་ཚོ་དོན་དམ་དུ་གྲུབ་པ་མེད། དོན་དམ་ཡིན། དོན་དམ་དུ་མེད། གནས་ལུགས་ཡིན། གནས་ལུགས་དུ་གྲུབ་པ། གནས་ལུགས་དུ་མེད། གཤིས་ལུགས་ཡིན། གཤིས་ལུགས་དུ་མེད་ཟེར་ཏེ། འོ་དེའི་ལན་དེའི་བཏང་ནས་འགྲོ། གནས་ལུགས་དུ་མེད་ཟེར་ད། གནས་ལུགས་དུ་མེད། གནས་ལུགས་ཡིན་ཟེར། བུམ་པའི་སྟེང་གི་སྟོང་ཉིད་དེ་གནས་ལུགས་ཡིན། གནས་ལུགས་དུ་མེད་ཟེར་བ་དང་། བུམ་པའི་སྟེང་གི་སྟོང་ཉིད་དེ་གནས་ལུགས་དུ་མེད་ན། བུམ་པའི་སྟེང་གི་སྟོང་ཉིད་དེ་བུམ་པའི་གནས་ལུགས་དུ་ཨ་ཡོད་ཟེར་ན། སྟོང་ཐུན་ཆེན་མོ་ལ་མཁས་གྲུབ་རིན་པོ་ཆེ་བུམ་པའི་གནས་ལུགས་དུ་ཡོད། གནས་ལུགས་དུ་མེད་གསུངས་ཡོད། ད་དེ་མཁས་གྲུབ་རིན་པོ་ཆེ་གཞན་ཡང་གཞན་མི་ལ་ཡང་དེ་འདྲའི་སྐད་ཆ་མེད་ད། ད་བུམ་པའི་སྟེང་གི་སྟོང་ཉིད་དེ་སྤྱིར་བཏང་གནས་ལུགས་ལ་མེད་མ་ལབ་ན། དཔེ་ཆ་ལ་གནས་ལུགས་དུ་གྲུབ་པ་མེད། གཤིས་ལུགས་སུ་གྲུབ་པ་མེད། དོན་དམ་དུ་གྲུབ་པ་མེད། དོན་དམ་ཡིན་ཞེས་པ། བུམ་པའི་སྟེང་གི་སྟོང་ཉིད་དོན་དམ་ཡིན། དོན་དམ་དུ་ཨ་ཡོད་ཟེར་ན་མེད་ཟེར། དོན་དམ་དུ་མེད་དེ་ཀུན་རྫོབ་ཏུ་ཡོད་པའི་ཕྱིར་ཟེར་བ། ད་ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་མེད་པས་ཁྱབ་སྟེ། གཞི་གྲུབ་ན་ཀུན་རྫོབ་ཏུ་ཡོད་པས་ཁྱབ་རེད། སྟོང་ཉིད་གང་ཀུན་རྫོབ་ཏུ་ཡོད། ཀུན་རྫོབ་ཨ་ཡིན་ཟེར་ན་མ་ཡིན། ཀུན་རྫོབ་ཏུ་ཡོད་ཟེར། ཀུན་རྫོབ་ཏུ་ཡོད་ཚུལ་དེ་ཐ་སྙད་པའི་ཚད་མའི་ངོ་ན་ཡོད་སྟངས་དེ་ཀུན་རྫོབ་ཏུ་ཡོད་ཚུལ་རེད། ཐ་སྙད་ཚད་མའི་ངོར་ཡོད་ཚུལ་དེ་ཀུན་རྫོབ་ཏུ་ཡོད་ཚུལ་དེ་ལང་ཀར་གཤེགས་པའི་མདོ་ཡི་སྐབས་སུ། དངོས་རྣམས་སྐྱེས་པ་ཀུན་རྫོབ་དང་། དམ་པའི་དོན་དུ་ཡོད་མ་ཡིན། རང་བཞིན་མེད་ལ་འཁྲུལ་བ་གང་། དེ་ནི་ཡང་དག་ཀུན་རྫོབ་འདོད་གསུངས་ཡོད་རེད། དེ་གཞུང་དེ་ལ་གཏུགས་ནས་མདོ་དེ་ལ་གཏུགས་ནས་ཀུན་རྫོབ་ཏུ་ཡོད་ཟེར་དགོས་རྒྱུ་མཚན་དེ་རེད། གཞི་གྲུབ་ན་ཀུན་རྫོབ་ཏུ་ཡོད་པས་ཁྱབ་རེད། ཁོས་ཅེས་རྗེ་རིན་པོ་ཆེས་དབུ་མ་བཏང་བའི་སྐབས་སུ་རང་རྒྱུད་གཞུང་ཚད་ལྡན་གང་དུ་ཡང་བདེན་པར་གྲུབ་པའི་གྲུབ་ཚད་དེ་ཁྱོན་གསུངས་མི་འདུག་གསུངས་ད། དགག་བྱའི་ཚད། དགག་བྱ་ག་རེ་བདེན་པར་གྲུབ་པའི་ཚད། ཀུན་རྫོབ་ཏུ་ཡོད་ཚུལ་དེ་དབུ་མ་བཏང་བའི་སྐབས་སུ་གསུངས་བཞག་དེའི་ལོག་ཕྱོགས་དེ་ད་བདེན་པར་གྲུབ་པའི་གྲུབ་ཚད་དུ་དེ་ནི་གོ་གི་འདུག་དེ་བཤད་ན་དེ་ནི་སྒྱུ་མའི་དཔེ་ཡི་སྟེང་ནས་བཤད་ཀྱིན་གསུངས་ནས། དེ་ནི་འཇུག་པའི་འགྲེལ་ཆེན་ལ་དབུ་མ་རང་རྒྱུད་པ་ཁ་ཐུག་ལ་དེ་ནི་སྒྱུ་མ་དཔེ་ལ་བླངས་ནས་དེ་ནི་གསུངས་ཡོད་རེད། ད་དེའི་དེ་རྩོད་པ་དང་རྩོད་པ་ཡོང་སྟངས་ཀྱི་སྐད་ཆ་རེད། རྙོག་དྲ་ཡོང་བའི་གཞུང་གི་སྐབས་ལ། མཚན་ཉིད་པའི་གཞུང་ལ་སྦྱོང་མཁན་ལ་ད་ལྟོ་ལ་ཤེས་རབ་སྙིང་པོའི་ཚིག་འདི་ཡི་སྟེང་ནས་ད་སྐད་ཆ་དུ་ཡོང་གི་རེད་བ། མཚན་ཉིད་སྦྱོང་མཁན་མེད་པ་ལ་དེའི་དེ་དུ་རུ་སྤུངས་ནས་མེད་ད། ཕྱི་རྒྱལ་ཚོ་ལ་ཡིན་ན་འདི་སྐྱོ་ཡ་ཡོང་མཁན་ཚོ་ལ། དོན་དག་པོ་དབྱེར་མེད་གཞུང་ཡོང་སྟངས་པ་ལྷུག་བྲིས་ནས་ཏག་ཏག་བྱུང་ན་དེ་ཁོ་རང་ཚོ་གང་འདི་འདུག་སེ་ཡིན་ཡིན་བསམ་ད་ཕན་ཐོགས་ཡོད་པ་རེད་པ། གཞན་མི་མང་པོ་ཤེས་འདུག་ཕན་ཡོད་མེད་རེད་གི། ཁོ་རང་ཚོ་ལ་རྫོགས་འཛིན་ཡས་དང་བློ་ལ་ཞུམ་པ་སྐྱེ་གི་རེད་མ་གཏོགས་དེ་ཡོད་མ་རེད། ཁུས་བྱས། ང་ལ་བྱིན་ལེན་ལོ་བ་རུ། སིང་ག་པུར་རུ་ཁོ་ཚོ་ཡོང་རོགས་ཟེར། ཡང་ན་ལག་པ་རེད། འདི་ཁོ་ཚོས་ཤེས་རབ་སྙིང་པོ་ཨ་ར་བ་འདི་ནས་ཡར་ནས་མར་ཁོ་རང་ཚོའི་ཤེས་རབ་སྙིང་པོ་དེ་བཤད་ཡས་ལ། ཨ་ནི་ཁོ་ཚོས་ཡར་ནས་མར་ལེ་ཚན་ཚར་བཞི་ཡིན་པ་ན་བརྒྱད་ཡིན་པ་ན་ད་དགོང་མོ་རེ་ལ་ཇོ་ནོམ་ཆུ་ཚོད་གཉིས་གཉིས་བཤད་དགོས་རེད། དེ་ཁོ་རེ་སྒྲིག་འཛུགས་རེད། དེ་འདི་བཤད་ཡས་ལ་ཞི་ལིང་ལོ་རེད། འོ་ཐུགས་སྲས་ཡིན་ས་དེ་ཧ་གི་ཐུགས་སྲས་ཡོང་རོགས་ཟེར། དེ་ངས་ཐེ་ཝན་ནང་ཚུར་ཞུ་བ་རེད་ཡོང་། དེ་ང་ལ་ལྷག་པའི་དེ་རྒན་གྱི་དེ་ཤེས་རབ་སྙིང་པོ་ག་ནས་གསུང་དགོས་ས། དེ་ངས་དབྱངས་ཅན་དགའ་བའི་བློ་གྲོས་ཀྱི་དཔེ་སྟོན་ཤོག་ཏོག་ཙམ་འདི་ཚོ་ཤོག་གསུམ་ཙམ་ཞིག་ཡོད་རེད། དེའི་ནང་ནས་བཤད་ཀྱི་ཡིན་ཞུས་པས། འདིའི་འདང་གི་མ་རེད་པ་ས། ལེ་ཚན། ཁོ་ཚོ་ཡི་གོ་ལ་བརྒྱད་ཡིན་པ་ན་བཞི་ཡིན་པ་བསྡད་ཡོད་རེད། ཆུ་ཚོད་གཉིས་གཉིས། ད་དེ་བཏང་མ་བཏང་ཟེར་ངོ་ཁོ་རང་རུ་འགྲེལ་བཤད་རྒྱབ་མ་རྒྱབ་རེད་མ་གཏོགས་གང་དག་ཡོད་མ་རེད་ཟེར་ཚིག་ཁོ་རང་བཏང་འདུག་ད་ཨ་ནི་རྗེས་མ་རྫོགས་ཡ་མ་རུ་བ་བཤད་པ་རེད་བ། ད་གོ་ཆེ་བ་ཙམ་ཡིན། ཁོ་རང་ཚོ་དེ་ཚོ་དཔེ་ཆ་ལ་ཐོན་ན་ལ་སིང་ག་པུར་དཔེ་ཡོད་རེད། བྱིས་པ་རང་ཁོ་རང་ཚོ་ཡོད་ཟེར་ཟེར། ད་སྤྱིར་ན་བྲག་དཀར་ལྷ་ལྡན་ཁང་དཔེ་མི་སྲིད་པ་འདུག་ཟེར་ཡོང་གི་རེད་བ། ཁོ་སྟོང་ཉིད་སྐད་ཆ་ཤ་སྟག་རེད་བ། སེམས་ལ་ནི་ཚོར་བ་ཆེ་པོ་ཅིག་སླེབས་སོང་ཟེར་ས་ཨ་ད། ཟེར་ཡིན་ད་བྲག་དཀར་ལྷ་ལྡན་ཁང་དཔེ་མི་སྲིད་དེ་ཡོང་གི་རེད། ཁོ་སྟོང་ཉིད་སྐད་ཆ་བཤད་འགྲོ་གི་རེད་བ། འོ་དེ་རེད། ད་ཨིན་ལི་འདི་ལ་རེད་བ། རྒྱས་པ་རྒྱས་པ་ཟེར་ཡོད། ཁོ་རང་གི་ཁ་ཐུག་ལ་གཞུང་ཆེན་མོའི་དོན་དག་དེ་དཀྲུགས་ནས་ཡོང་ན་ད་རྒྱས་པ་ག་ཚོད་བཤད་བཤད་ཡོང་གི་རེད། ཁོ་དེ་བཤད་ནས་ཁོ་ཚོ་ཕྱི་རྒྱལ་བ་ལ་སེམས་ལ་ཞུམ་པ་སྐྱེ་ཡས་ཅིག་མེད་ཞུ། ཁོ་ཚོས་ཕན་ཐོགས་ཀྱི་ཡོད་མ་རེད་ཁོ་ཚོ་ལ། ཁོ་རང་ཚོ་ལ་ཕན་ཐོགས་དེ་ག་རེ་ཡོད་རེད་ཟེར་ན། ཤེས་རབ་སྙིང་པོའི་གཞུང་ཁོའི་སྐབས་དོན་གོ་ཡང་འགྲོ་སྟངས་གོ་ཏག་ཏག་ཡང་མ། དོན་དག་སྙིང་པོ་དེ་བྱང་ཆུབ་སེམས་དཔའ་ལ་དབང་པོ་རྣོ་རྟུལ་གཉིས་ཡོད་པའི་ནང་ནས་ཨེ་ད། ད་རུང་ང་བི་ཏུ་ཡོད་རེད། དུ་རུག་པ་དབང་པོ་རྟུལ་པོ། དེ་ལ་ལམ་ཉམས་ལེན་གྱི་རིམ་པ་བཤད་ཀྱི་རེད་མ་གཏོགས་རྣོན་པོའི་ལམ་ཉམས་ལེན་གྱི་རིམ་པ་བཤད་ཀྱི་ཡོད་མ་རེད། ཨེ་ད་དེ། རྟུལ་པོའི་ལམ་ཉམས་ལེན་གྱི་རིམ་པ་དེ་བཤད་སྟངས་དེ་ག་འདྲ་བཤད་ཀྱི་ཡོད་ཟེར་ན། ཤཱ་རིའི་བུ། ཤཱ་རིའི་བུ་ཁོང་རང་ཉན་ཐོས་གང་ཟག་ཅིག་རེད་བ། ཁོང་རང་གིས་སྤྱན་རས་གཟིགས་ལ་དྲི་བ་དྲིས་ནས་དེ་ནི་ཡོང་བ་རེད། ད་དེ་འདྲ་བའི་དྲི་བ་དྲིས་ལན་ངག་གོ་ཤཱ་རིའི་བུའི་ངག་དང་སྤྱན་རས་གཟིགས་ངག་རེད། དེ་ཡིན་ན་ཡང་ཁོ་བཀའ་ལ་འགྲོ་ཡོད། ད་བཀའ་ལ་འགྲོ་ཡོད། བྱིན་གྱིས་བརླབས་པའི་བཀའ་ལ་འགྲོ་ཡོད། བྱིན་གྱིས་བརླབས་པའི་བཀའ་དེ་བྱིན་གྱིས་སུས་བརླབས་པ་རེད་ཟེར་ན་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པ་རེད། བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ཚུལ་དེ་ལ་ག་ཚོད་ཡོད་ཟེར་ན། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ། ཞལ་ནས་གསུངས་པའི་བཀའ་ཟེར་བྱས་ནས་བཀའ་གསུམ་ཡོད་པའི་ནང་ནས་ཧིན་དི་ཡི་དེ་དྲི་བ་དྲིས་ལན་དེ་རེད་བ། བྱིན་གྱིས་བརླབས་པའི་བཀའ། ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བྱིན་གྱིས་བརླབས་པ་རེད་ད། ཐུགས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་ཟེར་ར་ཡོད་ར། བཀའ་བསྟན་བཅོས་ནང་ལ་ཐུགས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་ཡོད་པའི་ཤེས་རབ་སྙིང་པོ་བཏང་ནས་འགྲོ་བ་རེད། ད་ཏིང་ངེ་འཛིན་གྱི་སྒོ་ནས་བྱིན་གྱིས་བརླབས་ཡི་ཏིང་ངེ་འཛིན་གོ་གང་གོ་རེད་ཟེར་ན། ཡའི་གླེང་གཞི་ཡི་སྐབས་སུ་བཅོམ་ལྡན་འདས་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ནས་བཞུགས་པ་རེད། གླེང་གཞི་ཁོ་རང་ག་རེ་ཟེར་ན། དུས་ཡང་ཁྱད་པར་ཅན་ཡག་པོ་ཡིན་གྱི། གནས་ཡང་དེ་ནི་བྱ་རྒོད་ཕུང་པོའི་རི་རྒྱལ་པོའི་ཁབ་ཀྱིས་བྲིས་ནས། སྟོན་པ་གསུང་མཁན་ཡང་བཅོམ་ལྡན་འདས་ཁོང་རང་སྟོན་པ་ཕུན་སུམ། དེ་ནས་འཁོར་ག་ཕུན་སུམ་ཚོགས་པ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་གང་ག་ཡོད་མཁན། འོ་དེ་རུ་དེ་ནས་བཅོམ་ལྡན་འདས་ཐབས་ཅིག་ཏུ་བཞུགས་ནས་དེ་ཏིང་ངེ་འཛིན་ལ་མཉམ་པར་བཞུགས་པ། ད་ཏིང་ངེ་འཛིན་ལ་མཉམ་པར་བཞུགས་ཡས་དེ་འོག་གི་ཤཱ་རིའི་བུ་དང་སྤྱན་རས་གཟིགས་ཀྱི་དྲི་བ་དེ་དྲིས་ལན་དེ་བྱིན་གྱིས་བརླབས་ནས་ཏག་ཏག་དེ་འོག་ལ་ད་ཡི་གཤམ་ལ་མཐུན་འགྱུར། སྤྱན་རས་གཟིགས་ལ་ཁྱེད་རང་གིས་ལབ་པ་དེ་ད་ག་རང་རེད། ཐུགས་ལེགས་སོ་ལེགས་སོ་གསུང་ཡས་དེ་འདི་ནི་ལེགས་སོ་ལེགས་སོ་གསུང་ཡས་དེ་ཚོ་ལ་ཁོ་ཚིག་གོ་ལ་ནུས་པ་ཡོད་རེད་བ། ལེགས་སོ་ལེགས་སོ་གསུང་ལེགས་སོ་གཅིག་ལབ་པ་ལས་གཉིས་ལབ་པ་དེ་ཡག་ག་འགྲོ་གི་ད། ཨ་ནི་ཁོ་ཚོ་གཉིས་ཟློས་སྐྱོན་ཡོད་རེད་ཟེར་ཟློས་སྐྱོན་ཡོད་མ་རེད། ཁོ་ཚིག་འོག་མ་དེ་ནུས་པ་ཆགས་རེད། ལེགས་སོ་ལེགས་སོ་ཟེར་ལབ་པ་རེད་བ། ལེགས་སོ་ལེགས་སོ་གཉིས་ལབ་ན་བྱེད། ནུས་པ་ཆགས་ཡོད་པ་དེ་གང་ཡིན་ཟེར་ན། ང་རང་ཚོ་ཐ་མལ་པ་ལ་ཐུགས་རྗེ་ཆེ་ཟེར་ལབ་པ་དང་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་གཉིས་ལབ་ན། ད་མི་བྱེ་བྲག་གཉིས་པོ་བྱུང་ཤག་བསམ་ནས་དེ་ཁྱད་པར་འདུག་བ། དེ་དང་གཅིག་པ་རེད་གོ། འོ་དེ་བཅོམ་ལྡན་འདས་ཡང་ཁྱེད་རང་གིས་བསྟན་པ་དེ་ད་ག་རང་རང་རེད། ལེགས་སོ་ལེགས་སོ། འོ་དེ་ད་གསུངས་ས་དེ་བཅོམ་ལྡན་འདས་ཞལ་ནས་གསུངས་ཏེ་དེ་ལ་ཤེས་རབ་སྙིང་པོ་ལ། རྗེས་སུ་གནང་བའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་དང་ཞལ་ནས་གསུངས་པའི་བཀའ་གསུམ་ཀ་འདུས་དགོས་ད། བཀའ་གསུམ་ཀ་འོ་འདུག་བྱས་ནས་ཡོང་དགོས་ད། འོ་དེ་དེ་ནས་ཡར་ནས་མར་བང་ཆེན་གཞུང་གི་ཁ་ཐུག་གོ་ལ་ཏག་ཏག་ཟེར་ཁོ་རང་ཚོ་ཡིན་ད། ང་རང་ཚོ་འདུག་ཅིག་ལབ་པ་དེ་བང་ཆེན་སོ་སོ་ཡ་དོན་དག་གོ། དབང་པོ་རྟུལ་པོ་དེ་ལ། མ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྟོང་ཉིད་ལ་སློབ་སྟངས་ཁྲིད་དགོས་པ་དེ་དབང་པོ་རྟུལ་པོ་ལ་རེད་བ། རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་སྟངས་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ཏུ་བསླབ་དགོས་རེད་མ་གཏོགས་སྔོན་ལ་སློབ་པ་དེ་ཡོད་མ་རེད། སྤྱོད་པ་དུས་ཡུན་ང་རང་ཚོ་རྩོད་པ་ཡོད་མེད་སྐད་ཆ་མང་པོ་བཤད་དེ་ཁོ་སྤྱོད་པ་སྤྱི་ལམ་གྱི་དབང་དུ་བྱས་ཡོང་ག་ལ། སྟོང་ཉིད་རྟོགས་པའི་ལྟ་བ་དེ་འོག་ལ་སྐྱེ་དགོས་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ལ། དེའི་ཕྱིར་ང་རང་ཚོ་ཡིན་ད། ར་མ་ཡི། ཅིག་ཤག་ལན་དང་གོ་ལན། གོ་ལན་གྱི་ནང་ལ་རྗེ་བཙུན་པས་སྟོང་ཉིད་རྟོགས་པའི་ལྟ་བ་དེ་སྙིང་རྗེ་ཆེན་པོ་སྐྱེས་པའི་འོག་ཏུ་སྐྱེས་པ་དེ་གསུངས་ཡོད། ཁོས་ཅིག་ང་ཚོ་སྙིང་རྗེ་ཆེན་པོ་སྔ་རོལ་དུ་སྟོང་ཉིད་རྟོགས་པ་མི་འདུག་མེད་པ་དེ་གོ་ལན་དང་གཙོ་བོ་ལུང་དྲངས། དེ་གོ་ལན་ལུང་དྲངས་ཡས་དེ་རྗེ་བཙུན་པས་གསུངས་ཡས་དེ། སྤྱོད་པ་སྤྱི་སློབ་ཀྱི་དབང་དུ་བྱས་ན་དེ་ནི་མ་ནི་ལམ་ལ་སློབ་སྟངས་རིམ་པ་དེ། སྙིང་རྗེ་རྒྱུད་ལ་སྐྱེས་བྱང་ཆུབ་ཏུ་སེམས་བསྐྱེད་དེ་ནི་ཕྱིན་དྲུག་ལ་སློབ་སྟངས་དེ་སྤྱོད་པ་སྤྱི་སློབ་ཀྱི་དབང་དུ་བྱས་ནས་བཤད་པ། སྟོང་ཉིད་རྟོགས་པའི་ལྟ་བ་དེ་བྱང་ཆུབ་ཏུ་སེམས་བསྐྱེད་པའི་འོག་ཏུ་ཡོང་དགོས་ཀྱི་ད། ཁོ་སྤྱིའི་སྟངས་བསླབ་སྟངས་རེད། གཞན་སྤྱི་བཏང་དེ་ནི་སྟོང་ཉིད་རྟོགས་པའི་ལྟ་བ་སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔ་རོལ་དུ་ཡོད་པ་དེ། དབང་པོ་རྣོན་པོ་ལ་ཡོད་པ་དེ། རྒྱུད་ལ་བདག་འགྲེལ་གྱི་འགྲེལ་པ་དང་མཚུངས་ལ། དོན་འདི་ལ་དཔག་ན་དབང་པོ་རྣོན་པོས་ཐར་པ་ཙམ་དོན་གཉེར་བློ་རྒྱུད་ལ་སྐྱེ་བ་ལ་ཡང་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པ་ཤེས་པར་བྱའོ་གསུངས་པ་ཡོད་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་སློབ་པའི་སྒང་ལ་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་ཚར་ཚར་འོ་ཚོ། དེ་དོགས་པ་ཡོང་མ་བསྡད་པ་འདུག་ལ། ཁོ་རང་གནས་ཚུལ་སྤྱོད་པ་སྤྱི་སློབ་ཀྱི་དབང་དུ་བྱས་ན་ཐུགས་དེ་ཤེས་པ་དེ། དེ་དབང་དུ་ལམ་ཉམས་ལེན་གྱི་རིམ་པ་དེ་ལ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྟོང་པ་ཉིད་རྟོགས་ཡས་མ་རྟོགས་པ་ཡིན་ཙང་དེ་ལ་སློབ་སྟངས་ཀྱི་རིམ་པ་ཁོ་ཚོ་སྟོང་ཉིད་སློབ་སྟངས་འདོད་ཀྱི་འདུག་ཤེས་རབ་ཕ་རོལ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པ་འདོད་པ་དེས་ཇི་ལྟར་བསླབ་པར་བྱ་ལབ་ཀྱི་འདུག་བ། དེ་ཁོ་དེ་སྟོང་ཉིད་ལ་སློབ་པ་འདོད་ཀྱི་འདུག་དེ་ནི་སྟོང་ཉིད་ལ་སློབ་སྟངས་དེ་ག་འདྲས་རེད་ཟེར་ལབ་པའི་སྒང་ལ་ད་དེ་བྱང་ཆུབ་ཏུ་སེམས་བསྐྱེད། དབང་པོ་རྣོན་པོ་རེད་པས་མ་རེད། སྟོང་ཉིད་རྟོགས་ཚར་རེད། དེ་དབང་པོ་རྟུལ་པོ་ལ་བཤད་པ་རེད་བ། དེ་དབང་པོ་རྟུལ་པོའི་ད་ལམ་ཉམས་ལེན་རིམ་པ་དེ་ད་ཡིན་དེ། དེ་ནི་མ་བཤད་སྟངས་ཀྱི་རིམ་པ་དང་མང་ཆེ་དབང་དུ་བཏང་ནས་བཤད་པའི་རིམ་པ་ཆེ་བ་ཐུགས་སུ་འགྲོ་གི་ཡོད་པ་རེད། ད་དེ་རིང་ཐུགས་རུ་ཤོག་ལོ་ང་རང་ཚོ།